ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་ངས་དེ་རིང་ངོ་སྤྲོད་ཞུ་ཡ་དེ་རྗེ་བཙུན་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པ་གི་སློབ་མ་གི་ནང་ལོགས་ལ། ད་སློབ་མ་མཆོག་ཏུ་གྱུར་པ་གསུམ་ཟེར་ཡོང་འདུག་དེའི་ནང་ལོགས་ལ། མི་མ་ཡིན་འདུལ་བའི་མཆོག་དེ་ལྷ་མི་བཀྲ་ཤིས་ཚེ་རིང་མ། མི་འདུལ་བའི་མཆོག་དེ་མཉམ་མེད་དྭགས་པོ་ལྷ་རྗེ། སྐལ་ལྡན་གྱི་སྐྱེས་བུ་འདུལ་བའི་མཆོག་དེ་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་ཟེར་དེ་རེད། ད་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་ཟེར་ཡ་དེ། རྗེ་བཙུན་གྱི་རྣམ་ཐར་ཡོངས་གྲགས་ནང་ལ་གསལ་བའི་གི་རེ་མ་ས་ལེ་འོད། ཁོང་རེད་འདུག་ད་ཁོང་འཁྲུངས་ས་དེ་གཉའ་ནང་སྣག་ཁྲ་ཟེར་དེ་ཡིན་ཟེར་ཡོང་གི་ཡོད་རེད། ད་དེང་སང་བྱས་ན་གཉའ་ནང་རྫོང་ཡ་ལིག་ཤང་གི་ནུབ་ངོས་ཀྱི་ལུང་པ་དེ་རེད་འདུག་དེ་ན་ཁོང་གི་ཕ་ཡུལ་ཡིན་པ་དང་། དེ་ནས་ཁོང་རྗེ་བཙུན་མཇལ་ནས་དེའི་སྐབས་སུ་རྗེ་བཙུན་གྱི་བཞུགས་ས་གི་ཕུག་པ་དེང་སང་ཡིན་ན་ས་ལེ་ཕུག་ཟེར་བ་ད་དེ་འདྲ་ཡོད་བསྡད་པ་ཅིག་རེད། ད་དེ་ནས་ཁོང་དེ་ནས་རྗེ་བཙུན་མཇལ་ནས་ད་རྗེ་བཙུན་གཉའ་ནང་གྲུབ་པ་ཕུག་ཏུ་བཞུགས་པའི་སྐབས་སུ། དེ་ནས་ཞབས་ལ་གཏུགས་ཆོས་དང་གདམས་པ་དེ་ཚོ་གསན་ནས་དེ་ནས་རི་ཁྲོད་ལ་ཕེབས་སོང་རེད་བ། ད་རི་ཁྲོད་དེ་ག་པར་ཕེབས་རེད་ཟེར་དུས། རྣམ་ཐར་ཟེར་དགོས་རེད། མགུར་འབུམ་གཞན་དག་ནང་ལོགས་ལ་དེ་ཙམ་ཁ་གསལ་པོ་ཡོད་མ་རེད་དེ། སྙན་བརྒྱུད་བསྟན་པའི་མངའ་བདག་གཙང་ཧེ་རུ་ཀ་གིས་མཛད་པའི་གི་རྗེ་བཙུན་གྱི་རྣམ་ཐར་ཟེར་ན་རེད། མགུར་འབུམ་གྱི་ནང་ལོགས་ལ་ས་ལེ་འོད་ཀྱི་སྐོར་གྱི་སྐབས་སུ། གཉའ་ནང་སྣང་ཡུལ་གྱི་རི་ལ་སོང་ཟེར། འོ་དེ་ཁ་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད་ད། དེ་ཡིན་དུས་ང་ཚོ་གཉའ་ནང་སྣང་ཡུལ་ལ་དོ་སྣང་བྱེད་དགོས་ཞེས་ཆགས་སོང་རེད། དེ་ཡིན་དུས་འདིའི་སྐོར་དེ་སྔོན་མ་ཡང་ང་དེ་ཐེངས་གཅིག་སླེབས་པ་རེད། དེ་དུས་ཀྱི་བརྙན་ཐུང་ཅིག་མཚམས་སྦྱོར་ཅིག་ཞུས་ཟིན་པ་རེད། དེ་ནས་ད་རིང་ཡང་བསྐྱར་ཅིག་ཞུ་ཡ་ཡིན། དེ་ནས་གཉའ་ནང་སྣང་ཡུལ་ཟེར་དེ་ཡིག་རྙིང་གི་ནང་ལོགས་ལ་ཞེ་པོ་ཅིག་ཡོང་བསྡད་པ། ད་ད་ལྟའི་ཆ་ནས་བྱས་ན་དེའི་མིང་དེ་བེད་སྤྱོད་མེད་པ་དེ་འདྲ་ཅིག་རེད། ད་དེང་སང་ས་ཁོངས་འདྲ་པོ་བྱས་ན་གཉའ་ནང་གྲུབ་པ་ཕུག་ནས་ཡར་ཡོང་པ་ཡིན་ན། ད་ནུབ་ངོས་ཟེར་དགོས་རེད། ལག་པ་གཡོན་ངོས་ཀྱི་ལུང་པ་དང་པོ། འོ་དེ་རེད། ད་ལུང་པ་ལུང་ཆེན་འདྲ་པོ་ཅིག་ཐུག་གི་རེད། འོ་ད་དེ་རེད། ས་ཁོངས་འདྲ་པོ་བྱས་ན་ཡ་ལིག་ཤང་གི་ཁོངས་གཏོགས་བྱས། ད་དེང་སང་སྣང་ཡུལ་གྱི་མིང་དེ་མེད་པ་བྱས། སྔོ་ར་སྔོ་ར་ཟེར་ན་བྲིས་པས་ན་ལམ་སང་ཧ་གོ། ལུང་པ་དེ་སྔོ་ར་རེད། ད་དེའི་ནང་ལོགས་ལ་ཡར་ཕྱིན་པས་ན་ལམ་ནི་དེ་ཐག་ཆོད་རེད། ཨར་འདམ་ལམ། འོ་ཡར་ཕྱིན་ན་སྔོ་ར་གྲོང་ཚོ་ཐུག་སོང་རེད། སྔོ་ར་གྲོང་ཚོ་དེ་སླེབས་པ་ཡིན་ན་དེ་ནི་ད་ས་ལེ་འོད་ཀྱི་སྒྲུབ་ཕུག་ཟེར་ན་ལམ་སང་ཧ་གོ་གི་རེད། མཁའ་སྤྱོད་ཕུག་ཟེར་གི་རེད། ས་ལེ་འོད་མཁའ་སྤྱོད་ཕེབས་ས། ད་ཡོངས་གྲགས་ཀྱི་ལུང་པ་གི་མིང་འདྲ་ཅིག་བྲིས་ཡོང་དུས་བྱ་འུག་བྱ་འུག་ཟེར་ཁོ་ཚོས་ལབ་གི་འདུག་བྱ་ཨ་ཞབས་ཀྱུ་འུ་ག་འུག་འདྲ་བོ་ཅིག་ད་ཕལ་ཆེར་བྱ་འུག་པ་བསྡད་ས་འདྲ་ཟེར་མེད་འགྲོ་བསམ་བསམ་འདྲ་ཞིག་དངོས་སུ་གི་མཚན་ལ་བྱང་ཕུག་ད་བྱང་ཆུབ་ཀྱི་གོ་འཕང་ཐོབ་ས་གི་ཕུག་པ་འདྲ་བོ་གོ་དོན་ཡིན་མིན་འདྲ། ད་དེ་བྱང་ཕུག་ཟེར་ཡིན་པ་དེ་ག་ནས་ཡོང་དགོས་རེད་ཟེར་ན། བྲག་དཀར་བ་ཆོས་ཀྱི་དབང་ཕྱུག་གི་གསུང་འབུམ་ནང་མཇལ་བ་ཡིན་ན། དེ་ནས་ཁོང་གི་མགུར་གྱི་སྐོར་ཚོ་ཁ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་དེ་ནས་ཁོང་གཉའ་ནང་གི་སྣང་ཡུལ་སྔོ་ར་ལ་ཕེབས་ནས་དེ་དུས། ཁོང་གིས་ད་དེའི་ནང་ལོགས་ལ་སྔོན་མ་ར་ལོ་ཙཱ་བ་རེད། དེ་ནས་རེ་མ་ས་ལེ་འོད་དེ་ཚོ་རྣམ་ཐར་དེ་ཚོ་དྲན་ནས། ཁོང་གིས་མགུར་གྱི་གསུང་ཤར་དེའི་ནང་ལོགས་ལ་དེ་ནས་རེ་མ་ས་ལེ་འོད་མཁའ་སྤྱོད་དུ་གཤེགས་ས་བྱང་ཕུག་ཟེར་ཁ་གསལ་པོ་ཞེ་པོ་ཅིག་བྲིས་བཞག་པ་རེད། དེ་མཚན་ངོ་མ་ལ་བྱང་ཕུག་རེད། ད་དེའི་གྲོང་ཚོ་གི་དཀྱིལ་དེ་ནས་ཕར་ཕྱིན་ན་ལམ་ཤར་རེ་འདུག་ད་ལམ་ཤར་རེ་འདུག་དེ་སྣ་ཤན་པ་འགྲོ་མེད་ན་ཡང་དེ་འབྲོག་པའི་ས་འགྲོ་ས་དང་ས་རྡོ་ལེན་འགྲོ་ས་དང་དེ་འདྲ་གི་ལམ་བར་དུ་འཁྲུག་ཡག་ཉེན་ཁ་འདྲ་བོ་ཆེན་པོ་ཅིག་འདུག་དེ། ལམ་ཕྲན་ཁ་བྱུང་ན་ཤར་རེ། སྒྲུབ་ཕུག་གི་ཡོད་བར་དུ་ལམ་ཤར་གཏོང་འདུག་མོ་ཊ་ཡག་པོ་བྱས་ན་ཤར་རེ་འགྲོ་ཐུབ་ས་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ད་ཐེངས་ཡང་བསྐྱར་ངས་བརྙན་ཅིག་བླངས་ནས། དེ་ནི་ཕྱི་གི་ཡུལ་ལྗོངས་རེད། དེ་ནས་ནང་གི་བྲག་ཕུག་གི་ནང་ལོགས་ཀྱི་བཀོད་པ་རེད། འོ་ཉེ་འཁོར་གྱི་ད་སྔ་མོ་གི་སྒྲུབ་ཁང་གི་ཤུལ་རེད། དེ་འདྲའི་ཚང་མ་མཚམས་སྦྱོར་འདྲ་བོ་ཞུས་བཞག་ཡོད། ད་དེ་སྔོན་མ་དེ་སྒྲུབ་གྲྭ་ཆེན་པོ་འདྲ་བོ་བྱུང་བ། དེ་འདྲའི་གི་ཤུལ་གསལ་ཐག་ཆོད་ཅིག་འདུག་དེ་ནས་ཕྱིས་སུ་དེ་ནང་ལ་ཨ་ནེ་དགོན་པ་ཅིག་བྱུང་། ཨ་ནེ་དེ་ལ་སྤྲུལ་སྐུ་འདྲ་བྱུང་། དེ་ནས་རྗེས་ལ་དེ་ཡང་སྲིད་འདྲ་བོ་ངོས་འཛིན་ཞུས། ངོས་འཛིན་དེ་ལོ་ཆུང་ཆུང་སྒང་ནས་དེ་ད་ཞུས་བཞག་པ་དེ་ཡང་བཞག་པ་རེད་ཟེར་ནས་ས་ཆའི་ཁོངས་ལ་དེ་འདྲའི་ཞུ་རྒྱུན་ཅིག་ཡོད་པ་དེ་འདྲའི་ཅིག་རེད་བཞག་འདུག་འོ་ད་ད་ལྟའི་ཆ་བྱས་ན་བའི་འགྲོ་བདེ་སྡོད་བདེ་འདྲ་བོ་དེ་འདྲའི་ད་དེ་ལོ་རྒྱུས་དེ་ཚོ་ཤེས་དགོས་ཡ་ཅིག་རེད་བསྡད་འདུག་དེ་ཡིན་དུས་དེ་མ་གསལ་བཤད་འདྲ་བོ་ཞུས་ཏེ། རྗེ་བཙུན་གྱི་སློབ་མ་དེ་ཚོ་རེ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 ་གི་སྒྲུབ་གནས་དེ་ཚོ་ད་དུང་རིམ་པས་རིམ་པས་ར་འཕྲོད་རྒྱུ་བྱུང་བ་ཡིན་ན། དེ་ལོ་རྒྱུས་དངོས་པའི་ཆ་ཚང་པོ་ཞེ་པོ་ཅིག་ཡོད་དེ་གི་སྒྲུང་མ་ཡིན་པ་ལོ་རྒྱུས་དངོས་ཡིན་པ། ད་ལྟ་མིག་མཐོང་ལག་ཟིན་ཡོད་པ་དེ་ཡང་སྒྲོ་བཏགས་བཞག་པ་མ་ཡིན་པ། འོ་ད་དེ་འདྲས་ཀྱི་ཁྱད་ཆོས་ཡོང་གི་འདུག་བ། དེ་མ་གཏོགས་ང་ཚོ་མང་པོ་ཅིག་ཕུག་པ་ཡོད་ཚད་གཅིག་གཅིག་སྒྲུབ་ཕུག་རེ་གཉིས་གཉིས་ཀྱི་སྒྲུབ་ཕུག་རེ་ཟེར་ས་ལུང་པ་སྟོད་སྨད་བར་གསུམ་ཚང་མ་ལ་དེ་འདྲས་བཟོས་ཏེ་ལོ་རྒྱུས་ཀྱི་འདྲ་བོ་ཁུངས་གཏུགས་འདི་གཏུགས་ཡ་མེད་པ། འོ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲས་མ་ཡིན་པ། ཁུངས་ཐུབ་ལུང་ཐུབ་ཡིན་པ། ཏག་ཏག་ར་འཕྲོད་རྒྱུ་ཡོད་བསྡད་པ་དེ་བཀའ་བརྒྱུད་ཀྱི་ཁྱད་ཆོས་འདྲ་བོ་རེད་འདུག་བ། དེ་མཚམས་སྦྱོར་ཞུས་པ་ཡིན།